का चाहिँ साथी दीपक श्रेष्ठ, त्यो स्पेनमा उनीहरूले दोकान छ यहाँ पे। हामी त्यो भेट भएको मलाई धेरै खुसी लागेछ। अहिले दुईवटा कुरा गर्नु छ दीपक श्रेष्ठले। ཡིན། ངའི་ཁྱིམ་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཁྲིད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ང་ཚོ་ད་རིང་སྤེན་གྱི་ད་ལྟ་ས་ཆ་མ་ལོར་ཀ་ལ་ཡ་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་ཨ་ནི་ཁ་སང་ང་ཚོ་ཡང་ཕ་གིའི་ད་ལྟ་པཱལ་མ་བིཆ་དེ་ལ་འགྲོ་བྱས་ནས་ཨ་ནི་ང་ཚོ་ནང་ལ་ཕྱི་པོ་སླེབས། ང་ཚོ་དགོང་དག་ཁ་ལག་ཟ། ཆ་ཚང་བྱས་ཚུན་ད་རེས་ཞོགས་ཀའི་ཆུ་ཚོད་9་པ་བར་དུ་ཉལ་ཡིན་པ། ཨ་ནི་ཞོགས་ཇ་དེ་ཚོ་ཟས། ལྷོད་ལྷོད་བྱས། སྤུ་གུ་དང་ད་ལྟ་སྐྱེ་དམན་ད་ལྟ་ཡང་སྒོ་ནས་ད་ལྟ་ཆུ་རྒྱག་ག་འགྲོ་སོང་བ། ང་ད་རེས་དུས་ཚོད་ཏོག་ཙམ་རག་སོང་བ། སོང་ཙང་ང་ད་རིང་མ་དེ་ལ་ང་ཚོ་ད་ལྟ་ཧོ་ཊེལ་གྱི་ནང་ལོགས་ལ་ཕིཊ་ནེས་རྩེ་ས་འདུག་ཨ་ནི་ཕིཊ་ནེས་དང་དེ་ཚོ་ཚང་མ་ཨིན་ཀླུ་སིབ་རེད་ཤག་ངས་རྣམ་པ་ཚོ་ལ་ད་ད་རིང་ང་ཁ་སང་ནས་ཝོག་ཨའུཊ་བྱེད་རག་མ་སོང་། ཨ་ནི་ཁྱུག་ཙམ་ཝོག་ཨའུཊ་བྱས། ཨ་ནི་ཞོར་དེ་ལ་རྣམ་པ་ཚོ་ལ་ཡ་ཕིཊ་ནེས་རྩེ་ས་དེ་ཏོག་ཙམ་སྟོན་ཞུ་བསམ་སོང་། ཨ་ནི་སོང་ཙང་ང་ད་ལྟ་མར་འགྲོ་གི་ཡོད། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་དང་ར་བ། ཨ་ནི་དེ་ཕིཊ་ནེས་རྩེ་ས་དེ་ག་འདྲས་ཡོད་པ་ད་དེ་ཚོ་ཆ་ཚང་འདྲ་བོ་ཞིག་ངས་བསྟན་དགོས། Hello. Hola, chicos. Hello. Czekaj, my idziemy. Здесь? Oh, no, okay. ད་ངས་རྣམ་པ་ཚོར་ཇིམ་རྩེ་ས་སྟོན་དགོས་ར། ཇིམ་རྩེ་ས་དེར་མང་ཆེ་འདྲ་བོ་ལོ་ཆུང་ཆུང་འདྲ་བོ་རེད་ཤག་ད་ལོ་ཆུང་ཆུང་དང་ཀ་པལ་དེ་འདྲ་སླེབས་ཀྱི་འདུག་ཕེ་མི་ལི་སླེབས་མཁན་འདུག་འདི་ལ་ཡང་ཕེ་མི་ལི་སླེབས་ཀྱི་འདུག་ད་ངས་རྣམ་པ་ཚོར་ཕིཊ་ནེས་རྩེ་ས་སྟོན་ཆོག་ར། ཧོ་ཊེལ་གྱི་བིའུ་དེ་ཚོ་ད་རྣམ་པ་ཚོ་ཕལ་ཆེར་མཐོང་ས་རེད་སྔོན་མ་ནས། ད་ངས་ད་ལྟ་རྣམ་པ་ཚོར་ར་མེན་འདི་ཕིཊ་ནེས་རྩེ་ས་དེ་གཅིག་སྟོན་དགོས། དངོས་གནས་ཕིཊ་ནེས་རྩེ་ས་དེ་ཡ་ཡོད་ཡག་པོ་འདུག་དེ་ལ། ཁ་སང་ནས་ང་འགྲོ་འགྲོ་བསམ་སོང་འགྲོ་ཡ་རག་མ་སོང་། ད་ད་རིང་འགྲོ་ཡ་ཡིན་པ། དེ་འདི་རེད་དེ། དེ་ལ་མ་སཱཇ་རྐུབ་བཀྱག་འདུག་བ། དེ་ལ་དེ་པུལ་རྩེ་ས་འདུག་ཨ་ནི། དེ་ལ་ཁོ་རང་ཚོ་གི་ཡང་སི་ཊེཇ་ཤོ་འདྲ་བོ་དང་དེ་འདྲས་འདུག་ཏམ་བོ་ལ་འདྲ་བོ་དང་དེ་འདྲས་རྩེ་གི་འདུག་ཁོང་ཚོ་གི། འོ་འདྲས་ཚོས་ལྟ་ཡ་འདུག་དེ་ལ་བར་འདྲ་བོ་དང་ཁོང་ཚོ་གི་དེ་རྣམ་པ་ཚོ་ག་རེ་བི་སི་ཊལ་བྱེད་ན་བྱེད་འདུག་ངས་དེ་ཕིཊ་ནེས་རྩེ་ས་སྟོན། འདི་རེད་དེ་ཕིཊ་ནེས་རྩེ་ས། Yeah. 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 City lights flicker where the sinners play preacher. Graffiti scriptures on train cars, the steel messenger. Cobblestone pathways, souls caught in a shuffle. Every breath's a gamble, life's one long scuffle. Sirens kiss the night with their mournful cries. Alleyway choirs sing the truth behind the lies. Broken glass mirrors, the dreams left for dead. Where hope's just a story that the old heads fed. Concrete jungles, sermons spilling in the veins. Blood rivers flowing through urban chains. Skyscrapers whisper the secrets they hold. Above and below, the streets stay cold. Clock ticking symphony, danger's bassline. Rats scurry faster, chasing shadow lifelines. Moonlight hits the metal, chrome sparks glow. Temptation lingers heavy where the shadows grow. Block wars waged where the cracks reveal scars. Currency exchanged in the shells of old cars. Young kings crowned with crowns made of sin. Pawn shops thrive, dreams locked deep within. Fast hands feed the slow with So guys, ད་ད་ལྟ་རང་ང་རང་ཆུ་ཚོད་ཕྱེད་ཀ་སྐར་མ་45་ཙམ་ཡིན་རོ། ཨ་ནི་ཡང་ཁ་ལག་བཏང་རན་འགྲོ་འདུག་ཨ་ནི་འདི་གར་ཆུང་རྒྱུད་དང་སྤུ་གུ་ཚོ་ཡང་ཕ་གའི་སུ་མིང་པུལ་ནང་ལ་ཡོད་ལ་སོ། ང་ཕར་ཤར་རྒྱག་འགྲོ་ཟེར་ནས་གཟུགས་པོ་འདི་དེ་ཆུ་བཤད་དང་། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ར་ད་རིང་། ཨ་ནི་འདི་བཞིན་ཕར་འགྲོ་ཡ་ཡིན། ཨ་མ་ཀྱེ། སྐྱིབས་སིན་འདྲ་བོ་བྱས་ནང་ལོགས་དྲོད་ཞེ་པོ་འདུག་ཡ། དེ་ས་ཆ་ཆེན་པོ་ཡོད་ན་ཡང་དེ་རྔུལ་ནག་དང་དྲོད་དེ་ཚོ་ལིག་མ་རོ། དེ་བཞིན་དྲོད་ཞེ་པོ་ད་ངས་ཕྱི་ལོགས་ལ་འགྲོ་ཟེར་བྱེད་ར། མ་གཞི་ད་ལྟ་ཧ་པན་དེ་བརྗེ་པོ་རྒྱག་ཤོག་ནང་འགྲོ་རོ། སུའི་མིང་གི་ཧ་པན་དེ་གོན། ཨེ་ང་ཕྱི་ལོགས་ལ་འགྲོ་བཞག་གི། ལགས་སོ། ཨ་མ་དཔེ་སྐྱིད་པོ་འདུག་དེ། ལགས་སོ། ད་རེས་ང་ཚོ་ཉི་མ་མཐའ་མ་དེ་ཡིན་རོ། ལཱསི་ཌེ་ཉི་མ་དེ་ཡིན། ཨ་ནི། ད་སང་ཉིན་ཞོགས་ཀས་སྔ་པོ་ཡིན་པ་ང་ཚོ་གི་ད་ལྟ་ཕ་ལའིཊ་དེ། སང་ཉིན་ཞོགས་ཀས་སྔ་པོ་ཡིན། ཨ་ནི་ང་ཚོ་ཊེག་སི་དེ་ཚོ་སྐད་ཆ་བཤད་ཚར་ཡིན་པ། ཊེག་སི་ཡོང་ངེས་དེ་ཞོགས་ཀས་སྐད་ཆ་བཤད་ཚར་ཡིན། ད་ལྟ་ཕར་ནང་འགྲོ་ཕི་རེ་ཤ་ཨབ་ཏིས་བྱས་ནས་ཁ་ཐུག་མ་ཡོང་བ་ཡིན། Ciao amigo. ཁོ་རང་དེ་ང་ཚོ་ཊེག་ནི་ཤན་དེ་ཡིན། སམ་མོ་སྐ་དེ། Danke vielmals. Ja? Hallo. Speak English? Yeah, yeah, I speak. Hello. From where you are from? Which land? What? Which land? Northern Ireland. Huh? Are you on YouTube or something? Yeah. Have a nice day. ཁོ་ཚོ་དགའ་ཏོག་བྱེད། སྙིང་རྗེ་ལོ་ཆུང་ཆུང་དེ་ཚོ་དགའ་བོ་བྱེད་ཀྱི་འདུག་ད་གོ་པྲོ་འདྲ་བོ་ཁྱེར་འགྲོ་ར་ལམ་སང་ཡུ་ཊུབ་པར་ཡིན་ཤག་བརྩི་ཡས་བྱེད་པ། ཡ་ཡ། ད་སྐྱིད་པོ་བྱུང་སོང་། ད་ཕར་འགྲོ། ཨ་ནི་དུག་ལོག་བརྗེ་པོ་ཅིག་རྒྱབ་ར། ཨ་ནི་སུའི་མིང་པུལ་འགྲོ་བཞག་ཡ་ཡིན། ཧ་ལོ། ཡ་གའི་སི་ད་ད་ལྟ་རང་དེ་དུག་ལོག་ཏིས་བརྗེ་པོ་རྒྱག་ཡིན་པ། ཨ་ནི་སུའི་མིང་ག་རི་ཤོར་ཊི་སི་གོན་ཡིན། ད་ང་ཕར་ཁ་ཐུག་ཆུ་རྒྱུས་ཁུན་ཙལ་འགྲོ་བཞག་ཡ་ཡིན། སྐྱིད་པོ་འདྲ་བོ་བྱུང་སྐད། ཡ། ངས་ཏེང་གེ་ཏེང་གེ་བྱེད་དགོས། རྣམ་པ་ཚོ་ལ་ད་ལྟ་ངེད་ཀྱི་ཧོ་ཊེལ་གྱི་སྒང་གི་སུའི་མིང་པུལ་དང་ཚུར་ཕྱོགས་ངོས་དེ་ཆུང་ཆུང་དེ་སྟོན་ཡོད་ར། ད་ད་ལྟ་ཏིས་གཏིང་རིང་ཡ་བྱོས་འདི་ངས་སྟོན་མེད་བ། ངས་འདི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས། ཧ་ལོ། དེ་ལས་ཀ་བྱེད་མཁན་དེ་ཚོ་ཡག་པོ་འདུག་ཅིག་གི་འཛིན་མ་གཙང་མ་བཟོས་ཁ་ཚེ་ཚེ་འདྲ་བོ་ཅིག་རེད་ཤག་དེ། ཕི་རེ་ཤ་ཨབ་འདྲ་བོ་ཅིག་ཡིན་པ་དེ། ལགས་སོ། ད་ངས་སྟོན་འོ་ར་ཆུ་རྒྱུས་ཁོང་ཚོ་ཁར་ཆེ་དེ་ཤ་འདའ། ཆུ་རྒྱུས་ཁོང་ཟ་གི་རྒྱལ་དེ་ཞིག་ང་ཡ་ཇིམ་རྩེ་ས་ནས་ངས་ལྟ་ཡིན་པ་ད་གི། ཇིམ་རྩེ་ས་ནས་ཁོང་ཚོ་ཁ་ཐུག་འཐུང་གི་འདུག་བ། ཁོ་ཚོ་ནང་ལོགས་ཕ་གའི་ཆུ་དེ་ལ་ཁོ་རང་གཉིས་ཀ་རྩེད་མོ་རྩེ་དེ་ཞིག་དེ་ནས་ཕར་ཤར་རྒྱག་འགྲོ་བཞག་ཁོ་ར། ཨ་མ་ད་རེས་སྐྱིད་པོ་རེ་བྱུང་སྐད་ཡུན་རིང་པོ་རྗེས་ལ་རྩེ་ར་བ་རྩེད་མོ། སྐྱིད་པོ་རེ་བྱུང་། ད་ངས་ལྟ་ཁོ་གཉིས་ཁ་ཅིག་ཤི། དེ། བིའུ་ཡོད་ཡག་པོ་འདུག་དེ་ག་ལ་ད་རེས་གནམ་གཤིས་རོ་ཚ་བོ་ཞེ་དྲག་མེད་པ་བྱས་ཡ་ཡོད་སྐྱིད་པོ་འདུག་གནམ་གཤིས་ཡ་ཡོད་སྐྱིད་པོ། དེ་མི་ཚང་མ་ད་འཛུལ་བསྡད་ཤག་ད་སུའི་མིང་པུལ་ནང་། ད་སྟབས་ཡང་ད་རིང་ངེད་ཀྱི་མའིག་བེད་སྤྱོད་བྱེད་ཡིན་པ། ཁ་ཤས་ཀྱིས་ལབ་ཀྱི་འདུག་ང་རང་ངོ་ཤེས་པ་དེ་འདྲ་ཡོད་རོ། ཨ་ནི་མའིག་འདི་བེད་སྤྱོད་བྱས་ན་ཡག་ག་འདུག་ལབ་ཀྱི་འདུག་གཞན་མིན་ན་སྐད་འདི་ཡང་གཙང་མ་གོ་གི་མི་འདུག་ལབ་སོ། ཟླ་བ། དེ། ཁྱོད་ཀྱིས། ཟླ་བ་དེ། ཨོ་ཟླ་བ་འཁྱག་གི་དེ་ཨ་ཕ། དེ་ད་ང་ད་ལྟ་སླེབས་ཚར་ཟིན་པ། ཨ་ནི་སུའི་མིང་པུལ་སྒང་དེ་ངས་རྣམ་པ་ཚོ་སྟོན་ཚར་སོང་བ། སྒང་དེ་ཆུང་ང་ཅིག་ཡོད་རེད། དེ་ཚུར་ཕྱོགས་ངོས་དེ་ཆུང་ང་ཅིག་བྱས། ད་ད་ལྟ་འདི་དེ་གཏིང་རིང་ང་ཡོད་རེད་དེ། གཏིང་རིང་ང་མིན་ད་ང་ཚོ་མི་རྒན་པ་ལ་རོ་མཇིང་པ་བར་དུ་སླེབས་ཀྱི་འདུག་ཡོད། དེ་མཇིང་པ་བར་དུ་འགྲོ་སླེབས་ཀྱི་འདུག་ད་ད་རིང་གནམ་གཤིས་དེ་འདི་ག་ལ་དེ། གནམ་གཤིས་དཔེ་སྐྱིད་པོ་འདུག་རོ། གནམ་གཤིས་འཐིབས་བསྡད་རྒྱུ་ཉི་མ་མེད་པ་བྱས་ཡིན་ན་ཡང་། གྲང་མོ་མི་འདུག་དེ། ཟླ་བ་དེ་ས་ད་གིན་དེ་འཛུལ་བསྡད་དོ། ཨ་ནི་ཆུ་སྐྱིད་དང་གསལ་སྒྲོན་ཕ་གིར་བསྡད་དེ་ཤི་ཕ་གིར། གསལ་སྒྲོན་ཕ་གིར་བསྡད་དོ། གསལ་སྒྲོན་གཏིང་རིང་པོ་འདུག་བས་ཨ་ཕ། ཆུ་གཏིང་རིང་པོ་འདུག་བས། ཨ་ལས། ད་ཨ་མ་མར་ཐོན་གས། ཟླ་བ་མ་ཡོང་ང་། ཆུ་སྐྱིད་ཟླ་བ་ཡོང་གི་འདུག་ད་གཏིང་རིང་མོ་ནང་ལ། དེ། དེ། ཡ་ཡོད་སྐྱིད་པོ་དེ། ཚང་མ་ཡོད་སྐྱིད་པོ་དེ་ཤི་དེ། ད་ང་རྒྱལ་ཡིན་རོ་ཏིས་རིང་ག་ཁ་ཅིག་ལ་ད་གི་ཇིམ་རྩེ་རོ་ཨ་ནི་གཟུགས་པོ་ཏེ་སུང་ན་རོ་ཆ་དེ་དོ། འོང་དེ་བཞིན་གཟུགས་པོ་ཏེས་སྦང་ཨ་ནི་འདི་ག་ལ་ཁ་ལག་བཏང་འགྲོ་དང་ནི་ཁ་ལག་ཟ་ག་འགྲོ་ཤ་ཡིན་པ། འོང་འདི། སུ་མིང་ཆིན་གྲང་ཟེར་བ། Sol y arena, oh so bright. Baila conmigo toda la night. El ritmo suena, can you feel? Move your body, it's so real. Vuélvete loco, don't stop now. Sigue el ritmo, I'll show you how. Fuego en el aire, burning high. Feel the heat bajo el sky. Baila, sin parar. Shake your body, shine like star. Baila, en el mar. Keep it going, no queda igual. ཟླ་བ་སྐྱིད་པོ་འདུག་གས། གསལ་སྒྲོན་ཁོ་སྐར་མ་5་ལ་བཞུགས་འདུག་ད་དུས་ཚོད་རྫོགས་མི་འདུག་ད། ཨ་མ་རྫོགས་ཚར་རེད། ཡང་འགྱུར་ལུས་ཨ་མ་དེ་ལ་དེ། ད་ཕྱི་གི་ཡར་ལངས་ང་། སྐྱིད་པོ་བཏང་ལར་ཁྱེད་ཚོ་གསུམ། དེ་ང་ཚོ་སྙིང་རྗེ། མོ་གི་བི་ཌིའོ་མཐོང་སོང་ཨ་ནི་པའོ་ལགས་ཀྱི་ར་ཨ་ནི་ཆུ་སྐྱིད་ལ་དེ་སྙིང་རྗེ་མོ་སབ་སི་ཀ་རེབ་བྱེད་ཀྱི་ལ་ས། མོ་རང་དེ་ལས་ཀ་བྱེད་མཁན་རེད་ཤག་སྙིང་རྗེ་ཡོ། ཨོ་ཀེ། ཨ་ནི་ཆུ་སྐྱིད་ང་ཚོ་གི་སྙིང་རྗེ་མོ་ལ་ཊིབ་སི་འདྲ་བོ་ཏིས་སྤྲད་ཡིན་པ་མོ་དགའ་ཐག་ཆོད་ཤག་སྙིང་རྗེ། Gracias. You check, okay? Yeah. སྙིང་རྗེ། ཁྱིམ་མི་ཡག་པོ་འདུག་ག་དུས་ཡིན་ན་ང་ཚོ་ཡང་སེ་ཡང་སེ་སླེབས་རོ་ཨ་ནི་རུམ་གཙང་མ་བཟོ་དགོས་འདུག་པས་བཟོ་དགོས་འདུག་པས་ལབ་ཀྱི་འདུག་ང་ཚོ་རུམ་ཞེ་དྲག་ད་གཙང་མ་བཟོས་བཅུག་མེད་ང་ཚོ་གི་རོ། མོ་ལ་དེ་ད་ག་སི་ཊ་ཝལ་འདྲ་བོ་དང་བེཌ་ཤིཊ་འདྲ་བོ་བརྗེ་པོ་རྒྱག་བཅུག་ཡིན་པ། ཨ་ལེ་ལེ་པར་རྒྱག་གོ། འོང་དེ་གི་ཡ། དེ། བྱས། ཁྱིམ་མི་ཁ་སང་པོ་ཡག་པོ་འདུག་ཨ་ལེ་ལེ། པའོ་ལ་ལྟ་ལྟ་པའོ་ལ་ལྟ་མ། ཡང་ནེག་སི་ཊའིམ་ང་ཚོ་སླེབས་དགོས་ལབ། ཡ། སོ། ཡ། ཁྱེད་མཉམ་དུ་རྒྱག་གི་ལ་སྙིང་རྗེ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་རེས་ཡང་ང་ཚོ་དེ། ཕྱི་རོལ་ལ་སྐྱོན་མི་འདུག་ང་རང་ཚོ་ནང་མི་གང་ཟག་དེ་འཁྱམ་ག་འགྲོ་བསྡད་ཡོད། ད་ད་རེས་ཉི་མ་མཐའ་མ་རེད་བ། ང་ཚོ་ད་རེས་ཉི་མ་མཐའ་མ་ཡིན་ཏེ། ཨ་ནི་སྟབས་ཡག་འདི་ག་ད་རེས་གནམ་གཤིས་འདི་དཔེ་ཡག་པོ་བྱས། ཉི་མ་མེད་པ་བྱས། སེར་པོ་རླུང་བུ་འདྲ་བོ་ཏེས་ཏེས་ཏེས་ངུ་འདུག་ར། ཨེ་ང་ཚོ་ད་རེས་འདུག་ཡ་བིཆ་ནས་མར་འགྲོ། ཨ་ནི་ཚོང་ཁང་ག་རེ་ག་རེ་འདུག་དེ་ཚོ་ཨེགས་པི་ལོར་བྱེད་ཡིན་ད་རྣམ་པ་ཚོ་ལ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ལགས་སོ། པེག་རྩེ་སྒྲོན་དང་མ་མི་འགྲོ་བསྡད་ཤག་ཟླ་བ་ལགས་དེ་འགྲོ་བསྡད་ཤག་ཨེ་འགྲོ། ཧེ་ལོ། རྩེ་སྒྲོན་ད་རེས་གཅིག་ལབ་ཡ་ཡོད། ད་ད་རེས་ང་ཚོ་ལཱ་སི་ཌེ་རེད་ནི། ཁྱེད་རང་གི་སི་པེན་ལ་ཁར་སྐྱིད་པོ་བྱུང་སོང་མ་རོ་ཀ་ལ། སྐྱིད་པོ་བྱུང་སོང་ཡ། སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་ཚོ་མཐོང་སོང་ན་ད་ལ་བུ་བུ་ཉོས་རེད་ཟླ་བ་ལ་ཅིག་ཨ་ནི་ད་ཚོར་བ་དེ་སྐྱིད་པོ་འདུག་ཨོ་ཁེ། དེ་ད་རྩེ་སྒྲོན་དང་ཨ་མ་དེ་དྲན་རྟེན་ཉོ་གི་ལ་དེ་ད་སི་པེན་ནས། བུ་མོ་དེ་ཤོག་དེ་ཉོ་གི། སི་པེན་གྱི་དྲན་རྟེན་ཅིག་ཉོས་ཡིན་ལ་རྩེ་སྒྲོན་གྱི་དེ། བུ་མོ། ད་ང་ཚོ་དེ་ལྷོད་ལྷོད་བྱས་ནས་འཁྱམ་ག་སླེབས་རེད་བ། ད་རེས་གནམ་གཤིས་དཔེ་ཡག་པོ་དེ་ཉི་མ་ཤར་མི་འདུག་ར་བ། རླུང་བུ་རྒྱག་གི་འདུག་མི་ཚང་མ་དཔེ་སྐྱིད་པོ་འཁྱམ་བསྡད་ཤག་ཡར་འཁྱམ་མར་འཁྱམ་བྱས་ནས། ཟླ་བ་སྙིང་རྗེ་དེ་ཁ་སྐོམ་གི་འདུག་ལ་ས་ངས་ཟླ་བ་ལ་ཆུ་བྱིན་ཡིན་དེ། པ་པི། ཨ་ཕ་ལ། ངོ་ཤེས་པ་བུ་དེ་གླིང་གི་ལས་ཤང་། ཆུ་ཨེ། ཡ། གླིང་མ་རེད་པ། གླིང་མ་རེད། གླེང་ན་ཁོང་ཚོ་རྐུ་མ་ལབ་ཀྱི་རེད་བ། ཁོང་ཚོ་སྐད་ཆ་དྲིས་སྲིད་ཀྱི་རེད། ང་ཆུ་བཏུང་ཆོག་གི་རེད་པས་ལབ་ནས། ཨ་ནི་མ་ལབ་ནས་འདི་ཁྱེར་འགྲོ་ན་ནི་རྐུ་མ་ལབ་ཀྱི་རེད་བ། འོ་འདི་ལ། མ་ག་ལོབ་ཀྱི་དྲན་རྟེན་ཞིག་ཉོ་གི་ལ་ས་ཆུ་ཞིག་དེ་ནས་བེན་ཆི་འདྲ་བོ་ཅིག་བེ་ཆི་འདྲ་བོ་ཅིག་ཕི་རིཇ་ག་ལ་བཞག་རེད་དེ་ཉོས་ཡིན་པ། ཨ་འདི་ནས་ད་སྡེ་བ་ལ་དེ་ཅ་ལག་འདྲ་མི་འདྲ་འདུག་སྟེ། ཚང་མ་མིང་ཡོད་རྒྱུ་རེད་ཤག་ཡིན་ན་གོང་ཁེ་བོ་འགྲོ་གི་རེད་ཚང་མ། Yeah, that's nice. ཤོམ། ད་བ་འདྲ་མི་འདྲ་ལག་པ་མ་འཆང་ཨ་བ་ལོ། ཡ་རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་བཀྲ་ཤིས་བདེ་ལེགས། Welcome back to our ཀུན་སྣང་མི་ཆེ་ནལ། ད་ད་རིང་ང་ཚོ་ད་ལྟ་བིཆ་ལ་འགྲོ་དུས་ཙམ་པ་ལ་ཡ་དེ་ཚོང་ཁང་གཉིས་ཐུག་སོང་ཨ། སུ་པར་མཱར་ཀེཊ་རེད་ཤག་ར་བ། སུ་པར་མཱར་ཀེཊ་དེ་ཚོང་ཁང་དེ་བུ་དྷ་ལ་བྲིས་འདུག་ཨ། ཚོང་ཁང་གཉིས་འདུག་ར་བ། གཉིས་ཀ་ནང་ནས་ད་ལྟ་ཁོ་རང་ཚོ་གི་ང་རང་ཚོ་ད་ལྟ་བལ་ཡུལ་གྱི་བལ་པོ་ཡོད་བ། ང་ཚོ་ནེ་པཱལ་ནས་རེད་ཤག་ཁོ་རང་། ཨ་ནི་མི་དངོས་གནས་དཔེ་ཡག་པོ་འདུག་ར་བ། དངོས་གནས་སུམ་སྐད་ཆ་བཤད་ཡིན་ར་ང་རང་གི། ངས་དང་པོ་ཁོ་གི་ཚོང་ཁང་དེ་སྟོན་ཞིག་ར་རྣམ་པ་ཚོ་ལ། དེ། ཁོ་རང་གི་ཚོང་ཁང་དེ་འདི་རེད་ཤག་དེ། མཱར་ཀེཊ། སུ་པར་མཱར་ཀེཊ་བུ་དྷ་ལ་ཡ་དེ་དེ་ཅིག་འདུག་ཨ། འདི་གཅིག་རེད་ཤག་ཨ་ནི་གཅིག་འདི་རེད་ཤག་དེ། གཅིག་འདི་རེད་ཤག་དེ། ཚོང་ཁང་། ཚོང་ཁང་ཡ་ཡོད་ཡག་པོ་དེ། ཁོ་རང་འདི་ནང་ལ་ཡ་ནི་རྣམ་པ་ཚོ་ཡང་སི་པེན་དེ་བ་ལ་ཕེབས་མཁན་ཡོད་པ་ཡིན་ན་ར་བ། མ་ག་ལོབ་ཀྱི་ད་ལྟ་བིཆ་ཡོད་དེ་བ་ལ། ཨ་ནི་ཁོ་རང་གི་དེ་ལ་ཅ་ལག་དེ་ཚོ་དཔེ་ཡག་པོ་འདུག་དངོས་གནས་ང་རང་ཚོ་ཡང་བོད་པ་ཡིན་ལབ་པ་ཡིན་ན། ཁོ་རང་གི་སྙིང་རྗེ། གོང་ཚད་ཏག་ཏག་འདྲ་བོ་ཅིག་རྒྱག་གི་འདུག་ཨ་ནི་མི་ཡིན་ན་ཁོ་རང་སྙིང་རྗེ་སྐད་ཆ་བཤད་སྟངས་ཚོ་ཡག་པོ་འདུག་ཁོ་རང་གི་མིང་ལ་ཡ་འདི་རེད་ཤག་ག་རེ་ཟ། དི་པག་ཤྲེཤ་ཊ། དེ། ཨ་ལེ། དེ་ཆོས་སྐྱིད་ཁོ་གཉིས་སྐད་ཆ་བཤད་བསྡད་ཡོད། नमस्कार दीपक श्रेष्ठ। ओ, या, क्यों थी? या। त्यो आज हामी त्यो नेपालको चाहिँ साथी दीपक श्रेष्ठ, त्यो स्पेनमा उनीहरूले दोकान छ यहाँ पे। हामी त्यो भेट भएको मलाई धेरै खुसी लागेछ। अहिले दुईवटा कुरा गर्नु छ दीपक श्रेष्ठले। तिमी यहाँ स्पेनमा आएको कति वर्ष भएको? म त यहाँ लगभग 18 वर्ष जति भयो। ए, 18 वर्ष भएको। ए, तिमी, टिबेटन मान्छे पनि आउँछ यहाँ पे? तिमीले देखेको? टिबेटन मान्छेहरू यहाँ पाल्मा भन्ने ठाउँमा चाहिँ छ, मङ्क एकजना चिनेको, अनि अरू बार्सिलोनामा पनि छन्। यहाँ त खासै छैन। यहाँ त टोटल नेपालीहरू लगभग 350जना जति नेपाली होला। हो? ए। यहीँ चाहिँ होइन, अर्को ठाउँमा मायोर्काभरि। त्यो यहाँ टिबेटन मान्छे त्यो टुरिस्ट पनि आउँदैन? तिमीले हेरेको टुरिस्ट मान्छे हो जस्तो? मैले भेटाएन अझसम्म। देखेको छैन? छैन। ए, ए। अर्को त्यो काम धन्दा कस्तो छ यहाँ स्पेनमा? काम हाम्रो एकदम सिजनेबल काम हो। अक्टोबरसम्म हुन्छ, अनि अक्टोबर पछि चाहिँ नोभेम्बर, डिसेम्बर, जनवरी, फेब्रुअरी बन्द हुन्छ। मार्चमा सफा गर्ने, यताउता गर्ने हुन्छ, सुरु हुन्छ भनौँ न, अप्रिलबाट सुरु हुन्छ। ए। 4-5 महिना त बन्दै हुन्छ। समरमै छ सिजन है? Summer season. र विन्टरमा त होइन, त्यो बन्द गरेको। विन्टरमा पुरा बन्द। विन्टरमा हामी उता घुम्न आउने तपाईँहरू। तिमी आउनु पर्छ, स्विजरल्यान्डमा आउने तिमी। ཁོ་རང་གསུངས་སོང་ཨ་དེ་ད་མང་ཆེ། ཁོ་རང་གིས་གསུངས་སོང་ཨ་ད་མང་ཆེ་ད་སམ་མར་ལ་དེ་བ་ལ་ཊུ་རིསྟ་ད་མང་པོ་སླེབས་ཀྱི་རེད་ལབ་སོང་། ཨ་ནི་ཝིན་ཊར་ལ་ཁོང་ཚོ་གི་ཟླ་བ་4་ཙམ་ཚོང་ཁང་སྒོ་རྒྱག་བཞག་གི་རེད་ལབ་སོང་། ཨ་ནི་དེ་ལ་ཚོང་དེ་དམིགས་བསལ་ཡོད་མ་རེད་ལབ་སོང་། ཨ་ནི་དེ་དུས་ཁོ་རང་ནེ་པཱལ་དེ་བ་འགྲོ་ཡིན་འདྲ་བྱེད་ཀྱི་ཡོད་ལབ་སོང་། ཨ་ཁོ་རང་དེ་ལ་ནང་མི་ཆ་ཚང་ཡོད་ལབ་སོང་། ཨ་ད་ལྟ་ཁོ་རང་སྐྱེ་དམན་བྱས་ཨ་ནི་ཨ་མ་དང་ཚང་མ་ཡོད་ལབ་སོང་ཁོ་རང་ཚོ་གི། कति तिमीले फ्यामिली छ नि यहाँ पे? छ, फ्यामिली पुरै। वाइफ? आमा हुनुहुन्छ, वाइफ, छोरी, सबैजना। ए, ठिक छ, ठिक छ, ठिक छ। लगभग यहाँ हामी अहिले सुत्ने भनेको 4 घन्टा, 5 घन्टा हो। पुरा काम गर्ने। बिहान 8 बजे, 9 बजेदेखि राति 1 बजेसम्म, 1-2 बजे। Okay, okay. अनि विन्टरमा चाहिँ मजाले सुत्ने, रिल्याक्स। ए। अहिले त सुत्न नपाएर हेर्नुहोस् न आँखा कस्तो छ। ཁོ་ཚོ་ཁོ་རང་གི་སམ་མར་ལ་རེད་བ། ཁོ་རང་ཚོ་ཆུ་ཚོད་4-5་མ་གཏོགས་ཉལ་ཡ་རག་གི་མི་འདུག་ལབ་སོང་། གཞན་པ་མང་ཆེ་ཁོང་ཚོ་གི་ད་ལས་ཀ་བྱེད་དགོས་རེད་ལ། སམ་མར་ལ་དགོང་དག་ཆུ་ཚོད་12་དེ་བ་ལ་ཁོང་ཚོ་གི་ཨོ་པན་བཞག་གི་འདུག་ཨ། Also, Deepak Shrestha, thank you very much. तिमीलाई मिलेर धेरै खुसी भयो, मलाई पनि लागेको खुसी। हामी ल। बस्ने गरी आउनु हुन्थ्यो। या, नेक्स्ट टाइम म आउँछ त तिमीले लगाउँछ है। Okay, thank you very much. Which country you are from? Italy. Italy. So parlare solo italiano. English. English poco. Italy. Ah. Poco más. Poco más. Italy. Thank you. English, Italish? Italy. Ah, Italy. Italy. You come here for English, no speak English. Holiday. Here come for holiday. You are coming for holiday. Germany. Yes. Ah, okay, okay. Only Italy. Okay, okay. Tibet, yeah. Video, YouTube, YouTube. Yeah, YouTube. Okay. Ich gebe ein. Yeah. TikTok. Ist das Police? Nein. Ok, ci bacia il culo, police. Ja. Police. Mare. ཡ་ད་ང་ཚོ་ད་རེས་ཟླ་བ་ཆུ་རྒྱག་གི་ལ་མུར་ཞུ་འདི་ལ་སོ་དེ། ང་ཚོ་ཟླ་བ་ཆེད་དུ་དེ་ཆུ་རྒྱག་ག་ལེ་ད་མཚོ་འགྲམ་ལ་དེ། བསྟན་འཛིན་ཟླ་བ་ད་རེས་ཆུ་རྒྱག་འདོད་པ་ཞུ་འདུག་ལ་སོ་དེ། ཨོ་མོ་ད་རེས་ཀྱི་རྦ་རླབས་ཞུ་འདུག་ད་ཀྱེ། Oh my god. Guys, ད་ད་རིང་གནམ་གཤིས་དེ་རོ་དཔེ་སྐྱིད་པོ་འདུག་ཨ་ནི་ཆུ་ད་རྦ་རླབས་ས་དེ་གང་མ་དུ་ལེགས་ཏེ། ཨ་མ་ཡེ་གི། ད་ད་རིང་བསྟན་ཟླ་བ་ཆུ་རྒྱག་གི་ལ་ས་དེ། ད་རིང་མི་ཡེ་ཞེ་དྲག་མི་འདུག་དེ། སྟོང་པ་འགྲོ་དེ། ཟླ་བ་ཆུ་རྒྱག་གི་ཨ་ཕ། Yes. ད་རིང་ཟླ་བ་མུར་འདུག་ལ་ཆུ་རྒྱག་Pink color ཡིན་པ། འདི་གོང་ཆེ་རེད། ལ་བུ་བུ་ལ་ཡི་གཞས་བཏང་གི་འདུག Hello, ཨ་མ་ལགས། Summer vacation. ཁོང་ནང་མི family. Yeah, ཤི་ལའི་ཁོང་ནང་མི། ཁོང་ནང་མི། ཟླ་བ་བི་ཡར་འཐུང་ཡིན་པས། Thank you. Thank you. Chocolate? Chocolate. Yeah. ཅོག་ལེ་ཊི་དགོས་ལ་ཟེར། Wow. ཅོག་ལེ་ཊི། ཐུ་མ་ཆེ་དེ་ན་ཆེ་དེ་རེད་རོ། ཝ་ནིལ། Thank you. Thank you very much. Cheers, bro. Cheers. མི་ཚང་མ་སྐྱིད་མདོག་པོ་རེད་ཤག་འདི་ལས་ཟླ་བ་ཆེ་དེ་ལས་ཡ། ཐུ་མ་ཆེ་དེ་དགོས། ཨོ་དེ་འགྲིག་གི་རེད་མ་ཤེས། ཨ་མ་ཀྱེ་ང་ད་ཁ་ཡོད་སྐོམ། ཨོ་མ་ཀོ་ལ་ད། ཨེ་cheers པ་ལ་ད། ཧེ་ལོ་རེ་ཏི་སེ་ར། Cheers. སུམ་པོ་སུམ་པོ་སུམ་པོ་སུམ་པོ། ཡ་གའི་སི་ང་ཚོ་དེ་KFC་ཟ་ག་སླེབས་དེ་ཡིན་པ། ཁོང་ཚོ་KFC་ཟ་གི་ལ་སོ། ཆུ་གི་ང་གཉིས་ད་དེ་KFC་བི་ཇི་ཊེ་རི་ཡན་བྱེད་ག་སླེབས་ཡིན་པ། བི་ཇི་ཊེ་རི་ཡན་ཟེར་ན་ད་ང་ཚོ་དེ་ང་ཡིན་པ། དེ་KFC་དེ་ང་ཚོ་ཧོ་ཊེལ་གྱི་མདུན་ཁོ་ར་ལ་འདུག་ཨ། KFC་ཟ་གི་ལ་སོ། འདི་ཀིན་ཌར་མེ་ནུ་ར། ད་ང་ཨ་མ་འོ་འདི་རེད། ང་ཚོ་KFC་སླེབས་སོང་། ཏུང་ཏུང་ས་ཧུར་འདི་མེ་ནུ་རེད་དེ། ཀིན་ཌར་མེ་ནུ། པ་པི། ཁ་ཆེ་ད། KFC་ནས་རྔན་པ་འདི་ཁོང་ཚོ་ལ་འདི་རག་སོང་དགེ་ཤེང་། དགོང་དག་གཉིད་མ་ཁུག་ན་ཨ་ནི་འདི་ག་ལ་སྔས་མགོ་སྒོ་ཁྱེར་ཉལ་ཡ་རེད། ཨ་ནི་ཨའི་སི་ཀྲིམ་གཉིས་འདི་རྗེས་ལ་ང་ཡིན་པ་དེ་ཟླ་བ། ཞིམ་པོ་འདུག་གས་ཟླ་བ། ཞིམ་པོ་འདུག་གས་ཟེར་དུས། ཨོ་ཁེ། ད་འདི་རྗེས་ལ་ང་ཚོ་ཡང་ནང་ལོགས་ཧོ་ཊེལ་ནང་འགྲོ་ཡ་ཡིན། ང་ཚོ་ཕ་གི་ཁ་ལག་བཏང་ཡ་ཡི་དུས་ཚོད་སླེབས་ཤག་ད་ད་རེས་ལཱ་སི་ཉིན་མོ་དེ་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཡར་འཁྱམ་མར་འཁྱམ། ཨ་ནི་གཅིག་ཕ་གི་སི་བིཆ་ལ་འགྲོ། ཨ་ནི་དེ་སུ་དེ་བ་ལ་ཡང་ཅ་ལག་འདྲ་བོ་ཙག་ག་ཙག་གེ་འདྲ་བོ་ཉོས། རྔན་པ་འདྲ་བོ་ད་དྲན་རྟེན་འདྲ་བོ་ཡོད། དེ་རིང་གནམ་གཤིས་ཡག་པོ་མེད་འདུག་ར། ད་འདི་ག་ད་རིང་ཉི་མ་ཤར་མ་སོང་། ཡིན་ན་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། རླུང་བུ་ཏིས་ཏིས་རྒྱག་སོང་ར། དཔེ་སྐྱིད་པོ་འདུག་རླུང་བུ། ལགས་སོ། དེ་ནི་ང་ཚོ་ད་འདི་རྗེས་ལ་ཁ་ལག་ཅིག་ཟས། ཨ་ནི་ང་ཚོ་སང་ཉིན་ཞོགས་ཀས་སྔ་པོ་འདུག་སེ་ཐོན་འགྲོ་ཡ་ཡིན། ད་རྣམ་པ་ཚོ་ཏིང་ངེ་ཏིང་ངེ་བྱུང་། Let's go. The next morning. Good morning ཚང་མ་ལོ། ད་ང་ཚོ་ད་ལྟ་དེ་ཐོན་འགྲོ་བྱེད་དེ་ཡོད། ད་ད་རིང་ང་ཚོ་ཕར་སུད་སི་ལ་མར་རི་ཊརན་ཡིན་པ། ད་ང་ཚོ་དེ་གུང་སེང་དཔེ་སྐྱིད་པོ་བྱུང་སོང་། ད་ད་ང་ཚོ་ཨེར་པོར་ཐོན་འགྲོ་བྱེད་དེ་ཡོད། ཨ་ནི་ཕྲུ་གུ་གཉིས་ད་ལྟ་ཉལ་བསྡད་ཤག་ཆུ་ཡིན་ང་གཉིས་རེ་ཌི་ཡིན་པ། ད་ང་ཚོ་དེ་ནས་ཤར་རྒྱག་ཐོན་གི་ཐོན་གི་བྱེད་དགོས། ལགས་སོ། ཡོད་མ་རེད་འགྲོ། ད་ང་ཚོ་ཐོན་འགྲོ་གི་ཡོད། ཟླ་བ་ཉལ་བསྡད་ཤག་ཟླ་བ་པང་ཁ་ཁྱེར་ནས་མར་ཊེག་སི་སླེབས་ཚར་ཤག་ང་ཚོ་ཐོན་འགྲོ་གི་རེད། ལགས་སོ། འགྲོ་འགྲོ་བྱེད། ཨོ་དེ་རིང་ཆར་པ་བརྒྱབ་བསྡད་ཤག་ད་ང་ཚོ་དེ་དཔེ་སྐྱིད་པོ་བྱུང་སོང་། ཧོ་ཊེལ་ནས་ད་འགྲོ་དེ་ཡོད་དེ་ཊེག་སི་སླེབས། ཆུ་ཚོད་4་དང་ཕྱེད་ཀ་རེད་ཤག་དེ། ཚང་མ་པར་ཊི་འགྲོ་བྱེད། ནའིཊ་ལའིཕ། ཆར་གྱི་ཆར་པ། མཐོང་གི་མི་འདུག་དེ། ཆར་པ་གི་ལ། འགྲོ་དེ་ད་ང་ཚོ་ཊེག་སི་ནང་ལ། སྐྱིད་པོ་བྱུང་ཟེར་བས་སི་པེན་ལ། ཡ་སྐྱིད་པོ་བྱུང་སོང་། ང་ཚོ་ཏིས་ཏེ་པུལ་ལ་འདུག་སི་བིཆ་ལ་འདུག་ག་བ་ག་ས་ལ་འདུག་སྐྱིད་པོ་བྱུང་ས། ད་དེ་རིང་ག་བ་འགྲོ་དགོས་རེད། དེ་རིང་back to Basel. བར་ཀོཌ་ནག་པོ་དེ་འོ་དེ་ལྟ་ཤོག་ཨ་བ་སེ་ཏན་འགྲོ། ད་ང་ཚོ་འགྲོ་དེ་དེ་གནམ་ཐང་ལ། གནམ་གྲུ་ཚང་མ་དེ། ལ་བ་ཧ་ལོ་ཆེ། གནམ་གྲུ་འགྲོ་གི་ཡ་གནམ་གྲུ་འགྲོ་གི་དེ་དེ་ཨོ་རེན་ཇི་དེ། དེ་ང་ཚོ་ཞིག་དེ་དེ། ཕ་ཆུང་ངོ་ནས་ཟིན། ད་འཛུལ་དུས་ག་ཡིས་ད་ཞོགས་ཀས་ཆར་པ་འགྲོ་རྒྱག་སོང་ང་ཚོ་དེ། ཡིན་ན་གནམ་གཤིས་ཡོད་སིའུ་ཆགས་སོང་ཡག་པོ་བྱུང་སོང་། ལ་བ། ཡ་ད་ང་ཚོ་གནམ་གྲུ་བསྡད་ཚར་ཡིན་པ། ད་ང་ཚོ་ཐོན་འགྲོ་གི་ཡོད། བ་ས་ལ་ཕེབས་ཆུ་ཚོད་8་དང་སྐར་མ་10་དེ་བར་བརྒལ་ས་རེད། ཨ་ནི་ཚར་སོང་། ད་ག་ཡག་པོ་བྱུང་སོང་། ད་སྡེ་བ་དང་པོ་དེ་ཨ་མ་ལེན་ཌིང་བྱེད་འདུག་ལེ། སོ་ད་ནམ་ང་ཚོ་སླེབས་ཚར་ཟེར་བ་དེ་སྡེ་བ་དང་པོ་དཔེ་ཡག་པོ་འབྱོར་སོང་། ད་ནང་ང་ཚོ་དེ་སྒུག་བསྡད་ཡོད་ད། མི་ཚོ་ག་ལེ་ག་ལེ་མར་སྡོད་ཀྱི་སྡོད་ཀྱི་བྱེད་ཀྱི་འདུག་དེ། ཆོས་སྐྱིད་དེ་ཟད་གྲོན་བསྟན་ཟླ་བ། ཨ་ནི་མི་ཚོ་ག་ཡ། འགྲོ་བ་འགྲོ། མགྱོགས་པོ་འགྲོ་མགྱོགས་པོ་འགྲོ། བཱའི་བཱའི། འགྲོ་འགྲོ། ལགས་སོ། ད་ང་ཚོ་དེ་སྡེ་བ་དང་པོ་འབྱོར་སོང་སུད་སི་ལ། ཨི་ཟི་ཇེཊ་དེ་ང་ཚོ་གནམ་གྲུ། དེ། ཆོས་སྐྱིད། ཨ་ཅག་ཝའོ། བསྟན་ཟླ་བ། གནམ་གཤིས་ཡག་པོ་དཔེ་འདུག་དེ། ཡ་ཡག་པོ་གནམ་གཤིས། ཐུགས་ཞབས། བདེ་ཞེས་ལབ་པ། ལགས་སོ། ད་ང་ཚོ་དེ་སྡེ་བ་དང་པོ་སུད་སི་གི་གནམ་ཐང་ལ་ཆུ་ཚོད་དུས་ཚོད་ཏག་ཏག་ལ་སྐྱེལ་སོང་། ཆུ་ཚོད་8་དང་སྐར་མ་10། ཆུ་གཅིག་དང་ཕྱེད་ཀ་ལ་ང་འདྲ་བོ་རེད། ད་ང་ཚོ་ལྷོད་ལྷོད་བྱས། ཡུ་རོ་ཨེར་པོར་ལ་ཀོ་ཧྥི་ཅིག་བཏུང་། ཨ་ནི་རང་ཡུལ་ཕྱོགས་ལ་ཡ་ཤར་འགྲོ་ཡས་རེད་ལ། ཚང་མ་ལ་good morning. ད་ང་ཆུ་ཚོད་ཀྱི་སི་ཊར་བག་སི་ཀོ་ཧྥི་ཅིག་མངགས་སོང་། འདི་བཏུང་བྱས་ནས་ང་ཚོ་ཡར་སྦ་སོང་ངོ་ལོག་འགྲོ་ཡས་ཡིན། ཆུ་ཚོད་ད་ལྟ་ཀོ་ཧྥི་ཁྱེར་ནས་སླེབས་སོང་དེ། ཨ་མ་ཀོ་ཧྥི་ཕི་རེཤ་ཕི་རེཤ། གནམ་གཤིས་དཔེ་སྐྱིད་པོ་འདུག་ར་ཆུ་གི། སེ་རན་ག་རེ་མངགས་ཡིན་པས་ཨ་ཕ། མིལཀ་ཤེག་རེད། ཅོག་ལེཊ་ནི། ཅོག་ལེཊ་ཤེག་ཏག་ཏག་འདི་བཏུང་ང་ཚོ་བཱས་ནས་དེ་ཕྱི་ལོགས་ཁོ་ར་སླེབས་ཀྱི་འདུག་ཨ་ནི་ཤར་རྒྱག་ང་ཚོ་བཱས་ནང་འགྲོ་བཞག་ཡ་ཡིན། ཡ་ད་ང་ཚོ་དེ་ཨོ་རོ་ཨེར་པོར་ནས་བཱས་ནས་ཤར་རྒྱག་ནང་ལ་ཐོན་ལོག་འགྲོ་གི་ཡོད། ཨ་ནི་ད་རེས་ཧྥེ་རིན་སྐྱིད་པོ་བྱུང་ཟེར་ཟེར་དྲན། སྐྱིད་པོ་བྱུང་། ཆོས་སྐྱིད་སྐྱིད་པོ་བྱུང་ཟེར། ཟླ་བ་སྐྱིད་པོ་བྱུང་ཟེར། ཨོ་ཁེ། ད་སོ་སོ་རང་ཡུལ་ཕྱོགས་ལ་ལོག་འགྲོ་འོ་དོ། འདི་best ferry རེད་ཤག་འདི་best སེ་རིན་དཔེ་སྐྱིད་པོ་བྱུང་ཤག་སྙིང་རྗེ། ད་ལྟར་གུང་སེང་ཚང་མ་ནང་ནས་གུང་སེང་ཡག་ཤོས་དེ་འདི་བྱུང་སོང་ལ་སེ་རིན་གྱི། ཨོ་ཁེ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་དེ་ང་ད་ག་རང་མཚམས་བཞག་ཡིན། མཐའ་དོན་ངའི་བུ་མོ་བསྟན་འཛིན་གསལ་སྒྲོན་གྱིས་རྣམ་པ་ཚོ་གཅིག་ལབ་ཡ་རེད།